ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ངོ་དེབ་ཀྱི་ད་ལྟ་པར་ཟུར་དེ་བ་དེ་ནས་སོ་སོ་གི་ད་མགོ་པར་ལབ་དགོས་ད་པོ་ཕའིལ་པིག་ཅར་ལབ་ཀྱི་འདུག་འོ་དེ་གི་ཟུར་དེ་ལ་དེ་ནས་ཡི་གེ་འདྲ་བོ་དེ་འདྲ་དང་དེ་ད་པར་ཁྲོམ་བཟོ་འདྲ་ཅིག་ཡ་ཡི་འདུག་འོ་དེ་ག་འདྲ་བཞག་དགོས་མེད་འོ་དེ་སྐོར་བཤད་ཡ་ཡིན། དེ་ད་གིན་གྲོགས་པོ་ཅིག་དེ་ནས་ངོ་དེབ་གྲོགས་པོ་ཅིག་དེ་ནས་དེ་ག་འདྲ་བཞག་དགོས་མེད་འོ་དེ་སྐོར་དེ་ནས་གང་བྱུང་བརྙན་ཐུང་ཅིག་བཟོ་རོགས་ཞེས་ལབ་སོང་། འོ་དེ་བཟོ་ཡ་ཡིན། ད་ཁ་པར་ཞིག་དང་མང་ཆེ་གཅིག་པ་ཡིན་གྱི་དྲན་འདུག་ད་ད་ལྟ་ངའི་ཁ་པར་དེ་རེད། ད་སམ་སུང་། སམ་སུང་ཁ་པར་དེ་འདྲ་ཅིག་རེད། ད་དཔེར་ན་དེ་འདྲ་བོ་ཅིག་ད་སོ་སོ་པར་གྱི་མདུན་ལ་ད་དེ་བཞག་ཡ་ཡིན། དཔེར་ན་དང་པོ་དུ་ཐིག་གསུམ་མི་དེ་ག་ལ་ཚུད་ཡོང་། དེ་ནས་དེ་ལ་སོ་སོ་ག་ཞིག་ད་མིང་ཡིན་རྒྱུ་ཅིག་ད་ང་ཡི་དེ་ན་ཊི་བེཊ་མོང་ར་དེ་ག་ལ་ཅིག་འགྲོ། དེ་ཡ་ཁ་ཕྱེ་ཚར་དུས་དེ་ནས། ད་ལྟ་དེ་ག་ལ་དེ་ཡོད་རེད། ད་དེ་ནས་ཨེ་ཌིཊ་ཟེར་ནས་ད་དེ་ག་ལ་ཅིག་ནས་ཡ་རེད། ད་ཞེ་སྡང་ནས་དེ་ག་ལ་དེ་ནས་བརྙན་ཐུང་འདྲ་བོ་དེ་འདྲ་དང་པར་ག་རེ་བཞག་ཡ་ཡོང་རེད། བརྙན་ཐུང་བཞག་སྙིང་བྲོ་ན་བརྙན་ཐུང་བཞག་ཡ་ཡོད་རེད། དཔེར་ན་བརྙན་ཐུང་བཞག་ན་དེ་ལ་སི་ལེག་ཨ་ནི་པོ་ཕའིལ་བི་ཌི་ཡོ་ལབ་ནས་ད་དེ་ག་ལ་ཅིག་གནས་ཀྱི་དཔེར་ན་དེ་བརྙན་ཐུང་བཞག་ཐུབ་ཀྱི་རེད། བརྙན་ཐུང་ད་སྐར་མ་ཕལ་ཆེར་སེ་ཀེན་སྐར་ཆ་གཉིས་གསུམ་བྱས་པ་དེ་འདྲ་བཞག་ཐུབ་ཀྱི་རེད། ད། དེ་ཡི་ཕི་རེམ་ལ་བཞག་ཡ་མེད་ན་དང་པོ་དེ་ལ་འདུག་དེ་ཨེཌ་ཕི་རེམ་ལབ་མཁན་ཅིག་འདུག་དེ་ག་ཅིག་གནས། དེ་ག་གནས་ཚར་དུས་དེ་ནས་ད་ངོ་དེབ་རང་གི་དེ་ནས་གྲ་སྒྲིག་བྱེད་འཇོག་གི་ད་ཕི་རེམ་ལབ་འདུག་དེ་ག་ཚོད་ཡོད་མེད་ཚང་མ་དེ་ལ་ཤར་འོང་གི་རེད། བང་ཅིག་དེ་མ། ཨ་ནི་སོ་སོ་ལ་དེ་ག་འདྲ་རེད་དགོས་ན་དེ་འདེམས་ཡ་རེད། ད་ཡང་གལ་སྲིད་སོ་སོ་གི་ད་ཡང་པར་ཕོ་ཊོ་ཤོབ་ལབ་གི་འདུག་དེ་ཡག་པོ་བཟོ་ཤེས་དགོས་ན་དེ་ཁོ་དམིགས་བསལ་བཟོ་རྒྱུ་ན་འགྲིག་གི་རེད། ད་དུ་བ་མང་པོ་ཞིག་འདུག་ག་རེ་དགོས་ན་སོ་སོ་བདམས། ང་དེ་འདྲ་བོ་ཅིག་ན་ཨ་ནི་ག་རེ་I love Tibet ཟེར་མཁན་ཞིག་དེ་ག་འདྲ་ཞིག་གནས་ན་འགྲིག་གི་རེད། འདུག་གནས་ཀྱི་བིན་ན། དེ་ནས་ཁྱེར་འོང་དེ་ནས་དེ་ལ་ཡུ་སི་ཟེར་མཁན་ཞིག་འདུག་དེ་ག་ཅིག་གནས་ཡ་རེད། གལ་སྲིད་ཡང་སོ་སོ་གི་མདུན་གྱི་ད་ལྟ་པར་རྒྱས་པ་ཀློག་ན་འགྲིག་གི་རེད། མ་ཀློག་ན་འགྲིག་གི་རེད། རྒྱས་པ་ཀློག་ན་ད་གིན་ཅེན་ཇི་པིག་ཅར་ཟེར་མཁན་ཞིག་དེ་ག་གནས་ནས་རྒྱས་པ་ཀློག་ཐུབ་ཀྱི་རེད། ད་དེ་ད་ལྟ་ངའི་པར་མདུན་ལ་བལྟས་པ་ཡིན་ན་ད་ལྟ་དེ་ལ་དེ་ཤར་སོང་། དེ་I love Tibet ལ་ཤར་སོང་། འོ་དེ་རྒྱས་པ་ཀློག་ཚར་རེད། དེ་ཕི་རེམ་ལབ་ཀྱི་འདུག་ད་དེ་འདྲ་འདྲ་བོ་བཞག་ཡ་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།